ད་འདིའི་འགྱུར་བ་འདི་ང་ཚོ་ཧོབ་ཧོབ་མཐོང་གི་མི་འདུག་བ། ད་འདུག་ཚོད་དཔག་བྱས་ན། ད་དཔེར་ན་མདུན་གྱི་ཤིང་སྡོང་དེ་ཚོའི་གྲས་དེ་ལོ་ཁ་ཤས་ནང་ལོགས་ལ་འགྱུར་བ་ཞེ་དྲག་ཕྱིན་ཚར་རེད། ལོ་གཅིག་ནང་ལོགས་ལ་ཡིན་ནའི་ཅིག་ལོ་མ་ལོ་རེ་ལོ་རེ་བརྗེ་འགྲོ་གི་དེ་ཚོའི་གྲས་དེ་ལོ་གཅིག་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཡ། ད་དེའི་དེ་ཁོ་རང་ཉིན་རེ་བཞིན་དུ་ཆུ་ཚོད་སྐར་ཆ་རེ་ནང་ལོགས་ལ་ཁོ་འགྱུར་བ་འགྲོ་ཡ་ཅིག་ཡོད་པའི་རྐྱེན་བྱས་ནས་ཨ་ནི་མངོན་གསལ་དོད་པའི་འགྱུར་བ་དེ་མཐོང་གི་ཡོད་རེད་བ། བྱས་ཙང་བསམ་བློ་བཏང་ན། མངོན་གསལ་དོད་པོའི་འགྱུར་བ་འགྲོ་ཡ་དེ་མངོན་གསལ་དོད་པོ་མེད་མཁན་གྱི་སྐད་ཅིག་སྐད་ཅིག་གི་འགྱུར་བ་དེ་ཡི་རྐྱེན་པས་འགྱུར་བ་དེ་འགྲོ་གི་ཡོད་པ་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། ད་དེ་རིང་ཁ་སང་ཅིག་ཆེ་ཤེལ་བལྟས་ནས་ཅིག་རྫས་རྡུལ་ཕྲ་མོའི་སྒང་ལ་མ་འདུག་བལྟས་པ་ཡིན་དུས་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་པ་དེ་ད་མཐོང་ཡག་འདུག་བ། བྱས་ཙང་ད་དེ་ཕྲ་བའི་མི་རྟག་པ་བྱས། ད་ཕྲ་བའི་མི་རྟག་པ་དེ། རྒྱུན་གྱི་མི་རྟག་པ་ཅིག་འཇིག་འགྲོ་ཡ་ཚོ་བྱས་ཏེ་ཡང་ཁོང་འགལ་རྐྱེན་ཅིག་འཕྲད་བྱས། མཐུན་རྐྱེན་ཟད་འགལ་རྐྱེན་འཕྲད། ཡང་ན་མཐུན་རྐྱེན་ལས་འགལ་རྐྱེན་སྟོབས་ཆེ་བྱུང་ན་ཨ་ནི་འགྱུར་བ་ཆེན་པོ་འགྲོ་བསྡད་ཡ་ཅིག་ཡོང་གི་རེད་བ། ད་ཁོ་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་ཁོ། འགལ་རྐྱེན་ཅིག་འཕྲད་ནས་འགྱུར་རེད་པས། ག་རེ་རེད་ད། ད་ཁོ་འགལ་རྐྱེན་ཅིག་འཕྲད་ནས་འགྱུར་བ་ཕྱིན་པ་ཡིན་ན་འགལ་རྐྱེན་དེ་མ་འཕྲད་གོང་ལ་འགྱུར་བ་མེད་པ་ཞིག་བསྡད་དགོས་རེད་བ། དེ་མ་རེད་པ། ཁོ་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་རེད་པ། ད་ལྟ་ས་སྐད་ཅིག་སྐད་ཅིག་འགྱུར་ཡ་དེ་ད་དུ་བསམ་བློ་བཏང་པ་ཡིན་ན། ཁོ་རྒྱུ་རྐྱེན་ཅིག་གསར་པ་རྒྱུ་རྐྱེན་གསར་པ་ཅིག་འཕྲད་པའི་དབང་གིས་ཁོ་འགྱུར་གྱི་ཡོད་པ་ཡིན་ན། ཨེ་ནི་ཁོ་ག་སོག་རེད། སྐད་ཅིག་སྐད་ཅིག་འགྱུར་བ་ཁོ་ཡོང་ཤེས་ཀྱི་མ་རེད། ད་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་ཅིག་ཡོང་གི་ཡོད་པ་ཡིན་དུས་ད། སྐྱེས་པ་ཁོ་རང་འགྱུར་བའི་རང་བཞིན་དུ་སྐྱེ་ཡོང་གི་ཡོད་པ་རེད། རེད་ད། སྐད་ཅིག་མ་ཟེར་དེ་ཨ་རོ། ཅིག་མི་རྟག་པ་ཟེར་དེ་ཨ། ཧོབ་ཁ་ལ་ཡ། སྐྱེས་པ་བྱས་པའི་མཚན་ཉིད། བྱས་ཟེར་ལབ་ན་ཚུར་གྲུབ་པར་བྱེད། སྐྱེས་ཟེར་ལབ་ན་ཚུར་གྲུབ་པར་བྱེད། མི་རྟག་པ་འཇིག་པ་ཟེར་ལབ་ན་ཕར་འགག་འགྲོ་ཡ་བྱེད། བྱས་ཙང་སྐྱེས་པ་ད་ག་འགག་འགྲོ་ཡ་ད་མིན་པ་ཟེར་རེད་བ། སྐྱེས་ཟེར་ལབ་ན་ཚུར་གྲུབ། དང་མི་རྟག་པ་ཟེར་ལབ་དུས་ཕར་འགག་ཕྱིན། དེ་ལྟར་ཡག་པོ་བསམ་བཏང་པ་ཡིན་ན། སྐྱེས་པ་ཁོ་ར་འགག་པའི་རང་བཞིན་དུ་གྲུབ་བསྡད་མཁན་ཅིག་འདུག་བ། ད་དེ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ད་དེ་བཤད་ཀྱི་ཡོད་རེད། བྱས་ཙང་ཀ་བྱས་པ་དང་མི་རྟག་པ་དོན་གཅིག་རེད་ཟེར་གོ། བྱས་ཕྱིན་ཆད་ལ་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡག་གི་མི་རྟག་པའི་རང་བཞིན་དུ་གྲུབ་བསྡད་པ། ད་དེ་བཤད་པ་ཡིན་པ་རེད། ནང་པའི་ནང་ལོགས་ལ་ད་ཅིག་བྱེ་བྲག་སྨྲ་བ་དེ་འདྲའི་ཁ་ཤས་ཀྱིས་བྱེ་བྲག་སྨྲ་བ་མིན་འགྲོ། ད་བྱེ་བྲག་སྨྲ་བས་ཨེ་ནི་ཁོ་ག་ས་མཚན་ཉིད་སྐྱེ་སོགས་བཞི་ཟེར་ནས་ཁོ་ད་སྐྱེ་གནས་རྒས་འཇིག་སོ་སོ་ཟེར་འགྲོ་ག་ཅིག་ད་འདི་གྲུབ་མཐའ་གོང་མ་དེ་གིས་མ་རེད། ཁོ་སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་གྲུབ་པ་རེད། ཁོ་སྐད་ཅིག་ཀྱང་མི་སྡོད་པ། འགག་པའི་རང་བཞིན་དུ་གྲུབ་བསྡད་མཁན། ཁོ་རང་དངོས་པོའི་རང་བཞིན། དངོས་པོ་གྲུབ་ཙམ་ཉིད་ནས་འགག་པའི་རང་བཞིན་དུ་གྲུབ་བསྡད་པ། སྐད་ཅིག་སྐད་ཅིག་འགག་འགྲོ་ཡ་དེ་འདྲ་རེད་བྱས་པ་རེད། འཇིག་ཡ་དེ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། རང་སྐྱེ་བྱེད་ཀྱི་རྒྱུ་ཁོ་རང་གི་ག་སོགས་རེད། འགག་ཡ་ཅིག་ལ་གྲུབ་པ་རེད་མ་གཏོགས། འཇིག་ཡ་དེ་རྒྱུ་གཞན་རྒྱུ་རྐྱེན་གཞན་ཅིག་གསར་དུ་འཕྲད་དགོས་ཡ་མ་རེད་ཟེར་ནས་གསུངས་འདུག་ག་དེ་དེང་སང་ད་ག་སོགས་རེད་ཅིག་དངོས་པོའི་རྡུལ་ཕྲན་གྱི་ཞིབ་འཇུག་ལུགས་བྱས་ཡོང་ནས་ད་ཏག་ཏག་ཡོད་བསྡད་པ་ཅིག་དེ་ཡིན་པ་རེད། ད་འདི་གི་དེ་ལ་ཕྲ་རགས་གཉིས་ལས་ཟེར་ནས། ད་མི་རྟག་པ་ཕྲ་རགས་གཉིས་པོ་དེ་བྱས་ཅེས་སོ། ད་མི་རྟག་པ་ཕྲ་རགས་གཉིས་པོ་དེ་ལས། ད་ཕྲ་བའི་མི་རྟག་པ་དེ་ད་སྐྱེས་བུ་འབྲིང་གི་ཁ་ཐུག་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་ཡ་སྔོན་ལ་ཕྲ་བའི་མི་རྟག་པ་དེ་སྔོན་ལ་ཕར་བཞག་རགས་པའི་མི་རྟག་པ་དེ་བསམ་བློ་བཏང་ཡིན་པ་རེད། ད་རགས་པའི་མི་རྟག་པ་བསམ་བློ་བཏང་ཡ་དེ། ད་གང་ལྟར་སྡུག་བསྔལ་བདེན་པ་ཟེར་ཡ་དེ་ཤེས་ཡ་ལ་ཡ་ཕྲ་བའི་མི་རྟག་པ་བསམ་བློ་བཏང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་བ། ད་འདི་རགས་པའི་མི་རྟག་པ་བསམ་བློ་བཏང་གི་ཡོད་རེད། རགས་པའི་མི་རྟག་པ་ག་རེ་ཟེར་ལབ་ན་ཁོ་རྒྱུན་འགག་འགྲོ་ཡག་གི་རྒྱུན་འཇིག་འགྲོ་ཡག་གི་རྒྱུན་གྱི་མི་རྟག་པ། ད་དེ་ལ་ད་ང་རང་ཚོ་མི་ལ་མིའི་ཚེ་སྲོག་ལ་ཨ་ནི་རྒྱུན་འགག་འགྲོ་ཡག་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཚེ་གཅིག་འགག་འགྲོ་ཡག་ཡོང་གི་ཡོད་པ་ཡིན་དུས་ཙང་ནས་འདིའི་མི་རྟག་པ་དེ་མིའི་ཚེ་སྲོག་གི་ད་འཇིག་འགྲོ་ཡག་ད་འདིའི་མི་རྟག་པ་འདི་གསུང་གི་ཡོད་པ་རེད། དེ་ལ་ཕྲ་རགས་གཉིས་ལས་རགས་པའི་མི་རྟག་པ་འཆི་བ་ལ། རགས་པའི་མི་རྟག་པ་འཆི་བ་བཞག་ད་འདི་འདྲ་འདྲ་བའི་ད་ཁོ་ཁ་སོགས་རེད། འཆི་བ་ལ་མི་འཆིའི་སྙམ་པའི་རྣམ་པར་རྟོག་པ་ཉིད་གནོད་པའི་སྒོའོ། འདི་ལ་ཡང་ད་གཟོད་མཐར་འཆི་བ་ཞིག་འོང་སྙམ་པ་ནི་ཀུན་ལ་ཡོད་ཀྱང་། ཉི་མ་རེ་རེ་བཞིན་དེ་རིང་མི་འཆི་དེ་རིང་ཡང་མི་འཆི་སྙམ་དུ་བློས་མི་འཆི་བའི་ཕྱོགས་འཛིན་པ་ནི་འཆི་ཁ་མ་ཚུན་ཆད་ལ་འབྱུང་ངོ་། དེ་ཡི་གཉེན་པོ་ཡིད་ལ་མ་བྱས་པར། ཤི་གི་མ་རེད་ཤི་གི་མ་རེད་ཤི་གི་མ་རེད་ བསམ་པ་དེ་ལྟ་བུའི་བློ་དེ་གཞན་དབང་ལ་ཕྱིན་པ་ཡིན་ན་བློ་དེས་བསྒྲིབས་ནས་ཚེ་འདིར་འདོད་པའི་བློ་སྐྱེས་ནས་དེའི་རིང་ལ་འདི་དང་འདི་དགོས་སོ་ཞེས་ཚེ་འདི་ཙམ་གྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་འབའ་ཞིག་ལ་སེམས་སེམས་ནས། འཇིག་རྟེན་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པའི་དོན་ཆེན་པོ་དག་ལ་རྣམ་པར་དཔྱོད་པའི་བློ་མི་སྐྱེ་བས། ཆོས་ལ་འཇུག་པའི་བློ་སྐྱེར་མི་སྟེར་ལ། ད་ལམ་རིམ་དམར་ཁྲིད་ས་བཅད་ནང་ལོགས་ལ་ཡ། ཨ་ནི། འཆི་བ་མ་དྲན་པའི་ཉེས་དམིགས་དྲུག་ཡིན་པ་ཡོད་ན་གང་ལྟར་འཆི་བ་མ་དྲན་ན་ཆོས་མི་དྲན་པའི་ཉེས་དམིགས་གསུང་ཡ་ད་དེ་ཡིན་པ་རེད། ཆོས་ལ་འཇུག་པའི་བློ་སྐྱེར་མི་སྟེར་ལ། ཆོས་མ་དྲན་པའི་ཉེས་དམིགས། ཆོས་ལབ་ན། ད། སྤྱིར་བཏང་ལ་བྱས་ན་ཕྱི་མ་ཕན་ཆད་ཀྱི་ད་དོན་དག་ཅིག་ཆགས་ཀྱི་ཡོད་རེད་པ། ཡིན་ནའི་ཆོས་ཟེར་ཡ་དེ་མི་ཚེ་འདི་ལ་ཕན་གྱི་ཡོད་པ་དེ་ཡང་ཤེས་དགོས་ཡ་རེད། ཆོས་ཀྱི་བསམ་བློ་ཡོད་ན་མི་ཚེ་ད་ག་ལས་སྐྱིད་པ་ཡོང་བསྡད་ཡ་ཅིག་ད་ལྟ་ཡང་རིགས་ཁ་ཤས་ཀྱི་ཡང་བསམ་བློའི་ནང་ལ་ཡང་ཆོས་ལབ་ན་ཚེ་འདི་བས་བློས་བཏང་དགོས་ཀྱི་ཡོད་རེད་ཞེས་ད། ཚེ་ཕྱི་མ་ཕན་ཆད་ཀྱི་ཕན་ད་བདེ་དོན་སྒྲུབ་ཡ་རྐྱང་རྐྱང་ཞིག་མ་གཏོགས་ཚེ་འདི་ལ་ཡང་ཅིག་དམིགས་བསལ་ཕན་ཐོགས་ཟེར་མཁན་མེད་བསྡད་པའི་བཟོ་འདྲ་མཐོང་གི་མཐོང་ཡ་ཡོང་སྲིད་ཀྱི་རེད་པ། དེ་ད་ཡང་དེ་རེད་མི་འདུག་བ། ཆོས་ཀྱི་བསམ་བློ་ཡོད་ན་མི་ཚེ་འདིའི་སྐྱིད་པ་ད་བརྒྱ་ཆ་100་ཐམ་པ་རེད། ད་དེ་འདྲ་འདྲ་བོའི་ག་སོགས་རེད་བོད་ཀྱི། ད་གང་ལྟར་སྤྱིར་བཏང་ཡིན་ནི། ཚེ་ཕྱི་མ་ལས་ཚེ་འདི་གལ་ཆེ་བརྩི་བ་ཟེར་ནས་མི་འདུག་ད་གང་ལྟར་ཚེ་ད་གའི་ཅིག་བསམ་བསྡད་ཡག་ཚེ་ད་གའི་འཛིན་པ་རུ། ད་གའི་གཞན་དབང་དུ་ཕྱིན་ནས་འགྲོ་དུས་ཆོས་མ་དྲན་པའི་ཉེས་དམིགས། དྲན་ཀྱང་མི་སྒྲུབ་པའི་ཉེས་དམིགས། བརྒྱ་ལ་ཐོས་པ་དང་བསམ་པ་དང་སྒོམ་པ་སོགས་ལ་ཞུགས་ཀྱང་ཚེ་འདི་པ་ཙམ་གྱི་ཆེད་དུ་སོང་ནས་དགེ་བ་ཅི་བྱས་མཐུ་ཆུང་ཞིང་། དེ་ཡང་ཉེས་སྤྱོད་སྡིག་ལྟུང་དང་འབྲེལ་བར་འཇུག་པས་ངན་འགྲོའི་རྒྱུ་དང་མ་འདྲེས་པ་དཀོན་ནོ། ད་ང་རང་ཚོས་ཅིག་ཆོས་བྱེད་ལོ་བྱས་པ་ཡིན་ན་ཡང་ཅིག་བློའི་གཞི་བོ་རུ་ཁོ་ཅིག་ཚེ་འདི་རྐྱང་རྐྱང་གི་སྒང་ལ་ཡ་ད་པའི་དོན་གལ་ཆེན་པོ་ཞིག་བརྩིས་ཅིག་ཚེ་འདི་ག་རྐྱང་རྐྱང་ཞེན་པའི་སྒོ་ནས་ཨེ་ནི་ད་དཔེར་ན་ང་རང་ཚོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་འདི་གྱིས་འདི་དངོས་གནས་བྱས་ན་ད་རྣམ་མཁྱེན་སྒྲུབ་པའི་ཐབས་ཨེ་ནི། དེ་འདྲ་ཞིག་ཡིན་པ་རེད་དེ། ཡིན་ནའི་ད་ཚེ་འདིའི་ཨེ་ནི་ཅིག་ཚེ་རིང་བ་དང་ལོངས་སྤྱོད་ཆེ་བ་དང་ནད་མེད་པ་དང་དབང་ཐང་ཆེ་བ་དང་ཅིག་དེ་འདྲའི་གི་སྒང་ལ་ཡ་ཨེ་ནི་ཞབས་བརྟན་སྒྲུབ་ཡ་སོགས་ཅིག་ཆགས་འགྲོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཆོས་དྲན་ཀྱང་རྣམ་དག་མི་སྒྲུབ་པའི་ཉེས་དམིགས། ཆོས་མ་དྲན་པའི་ཉེས་དམིགས། དྲན་ཀྱང་མི་སྒྲུབ་པའི་ཉེས་དམིགས། བསྒྲུབས་ཀྱང་རྣམ་དག་མི་སྒྲུབ་པའི་ཉེས་དམིགས། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། གལ་ཏེ་འཇིག་རྟེན་ཕྱི་མ་ལ་དམིགས་ནས་སྒྲུབ་ཏུ་ཆུག་ཀྱང་ཕྱི་ནས་རིམ་གྱིས་འགྲུབ་བོ་སྙམ་པ་ཕྱི་བཤོལ་གྱི་ལེ་ལོ་འགོག་མི་ནུས་ཤིང་། གཉིད་རྨུགས་དང་བྲེ་མོའི་གཏམ་དང་བཟའ་བཏུང་ལ་སོགས་པའི་རྣམ་གཡེང་གིས་དུས་འདའ་བས་བརྩོན་པ་ཆེན་པོས་ཚུལ་བཞིན་དུ་སྒྲུབ་པ་མི་འོང་། དེ་ལྟར་ལུས་སྲོག་ཡུན་རིང་དུ་གནས་སུ་རེ་བས་བསླུས་པ་ན་རྙེད་པ་དང་བཀུར་སྟི་ལ་སོགས་པ་ལ་ཆགས་པ་དྲག་པོ་སྐྱེ་ཞིང་། དེའི་གེགས་བྱེད་པའམ་བྱེད་དུ་དོགས་པ་ལ་སྡང་བ་དྲག་པོ་དང་། ད་ཚེ་འདི་གི་ཁ་སོགས་ད་ལུས་ལོངས་སྤྱོད་གཉེན་ཉེ་དུ་གཏམ་སྙན་གྲགས་ད་དེ་འདྲ་ལ་ཕྱིར་བུ་ཞིག་ཞེན་ཆགས་སླེབས་ཡོང་དུས། དེ་དག་འདོད་པ་བཞིན་དུ་མ་ཡོང་ཡག་གི་འགལ་རྐྱེན་ཡིན་དེ་ལ་ཨེ་ནི་ཁོང་ཁྲོ་ཟ་ཡ་ཤུགས་ཡོང་བསྡད་ཀྱི་རེད་བ། དེ་ག་ནང་བཞིན་དེ་དག་གི་ཉེས་དམིགས་ལ་རྨོངས་པའི་གཏི་མུག་དང་། དེ་དག་གི་ང་རྒྱལ་བ་དང་ཕྲག་དོག་ལ་སོགས་པའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་དྲག་པོ་རྣམས་ཆུ་བོའི་རྒྱུན་བཞིན་དུ་འཇུག་གོ། དེ་ལས་ཀྱང་ལུས་དང་ངག་དང་ཡིད་ཀྱི་ཉེས་སྤྱོད་བཅུ་དང་མི་དགེ་བཅུ་དང་མཚམས་མེད་པ་ལྔ་དང་། ཉེ་བའི་མཚམས་མེད་པ་ལྔ་གསུང་ཡང་འགྲོ་བ་དང་མཚམས་མེད་པ་དང་རེད་པ་དང་ཅིག་སོ་སོའི་རྒྱུ་ཅ་ལག་དེ་འདྲའི་གི་དོན་དག་ལ་ཕ་བསད་ཡ་མ་བསད་ཡ་དེ་འདྲ་ཡོང་བསྡད་ཀྱི་རེད་པ། ཨ་ནི་དཔེར་ན་དེ་ཤི་བ་ལ་སྐུར་བ་བཏབ་ཡག་སོགས་འདྲ་མི་འདྲ་ཡོང་ས་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཚམས་མེད་པ་མཚམས་མེད་པ་དང་དེ་དང་ཉེ་བ་དང་དམ་པའི་ཆོས་སྤོང་བ་ལ་སོགས་པ་མི་དགེ་བའི་ལས་ངན་འགྲོ་ལ་སོགས་པའི་སྡུག་བསྔལ་དྲག་པོ་འདྲེན་པར་བྱེད་པ་ལ་མཐུ་ཕུལ་དུ་བྱུང་བ་རྣམས་ཉི་མ་རེ་རེ་བཞིན་ཇེ་རྒྱས་སུ་འགྲོ་ལ། དེ་དག་གི་གཉེན་པོར་གསུངས་པའི་ཆོས་ཀྱི་བདུད་རྩི་ལ་རྒྱབ་ཀྱིས་ཇེ་ཕྱོགས་སུ་སོང་ནས་མངོན་མཐོ་དང་ངེས་ལེགས་ཀྱི་སྲོག་བཅད་དེ་ངན་འགྲོ་སྡུག་བསྔལ་དྲག་ཅིང་རྩུབ་ལ་ཚ་ཞིང་ཡིད་དུ་མི་འོང་བའི་གནས་སུ་འཆི་བས་ཉེ་བར་བཅོམ་ནས་ལས་ངན་པས་ཁྲིད་པར་བྱེད་པས་ན་དེ་ལས་མ་རུངས་པའི་སྒོ་གཞན་ཅི་ཞིག་ཡོད། ད་རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། ད་འཆི་བ་མ་དྲན་པ་བྱས་རྟག་འཛིན་གྱི་བློ་ཁོ་རའི་གཞན་དབང་ལ་ཕྱིན་པ་ཡིན་ན་ཚེ་འདི་ག་རྐྱང་རྐྱང་གལ་ཆེ་རེད་བ། ཚེ་འདིའི་དགྲ་འདུལ་གཉེན་སྐྱོང་དེ་ག་ལས་ཀྱི་གཙོ་བོ་རུ་ཞིག་ལ་བརྩིས། མི་ཚེའི་དགོས་དོན་གཙོ་བོ་རུ་ཞིག་ལ་བརྩིས། ད་འདུག་སེ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་མི་ཚེ་གང་པོ་སྡུག་ལ་སྦྱར་བསྡད་ཡ་ཅིག་ཚེ་འདི་ལས་སྐྱིད་པ་ཟེར་མཁན་ཡང་མི་འདུག་བ། ཚེ་འདི་ལ་སྐྱིད་པ་མེད་པའི་ཞོར་ལ་ཡ་ཚེ་ཕྱི་མ་ཕན་ཆད་ཨ་ནི་སྡིག་པའི་འབྲས་བུ་མི་བཟད་པ་ཉམས་སུ་མྱོང་དགོས་ཡ་ཁོ་ཆགས་བྱས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། དེ་ལ་བརྟེན་ནས་ཨ་ནི་འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས། ད་འཆི་ཁ་ལ་ཡ་ཨ་ནི་འགྱོད་པ་སྐྱེས། ད་གིན་བཀའ་མོལ་བྱུང་བ་ནང་བཞིན་རེད། ཨ་ནི་འགྱོད་པ་སྐྱེས། ད་དཔེ་ཅིག་དངངས་སྐྲག་ཞེ་པོ་ཅིག་འགྲོ་བསྡད་ཡ་རོ། དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡིན་པ་རེད། དེ་ལྟར་ན་400པ་ལས་ཀྱང་། གང་ལ་འཇིག་རྟེན་གསུམ་མངའ་བདག། རང་ཉིད་འཆི་བདག་བྱེད་པོ་མེད། ཡོད་དེ་གནས་ཤིང་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད། ཅེས་གསུངས་པ་དང་། སྤྱོད་འཇུག་ལས་ཀྱང་། ཐམས་ཅད་བོར་ཏེ་བྱ་དགོས་པ། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ཞེས་གསུངས་སོ། ད་འཆི་བ་དྲན་པ་བསྒོམས་ན། འཆི་བ་ཞིག་དྲན་པ་ཡིན་ན་དེ་ནི་མི་ཚེ་འདི་ལ་ཡ། ཅིག་ད་མི་ཚེ་རེད། མི་ཚེ་འདི་ད་ནི་གང་ལྟར་ནམ་ཞག་གཏན་གྱི་འདུན་མ་འགྲུབ་ཡ་ལ་ཕན་ཐོགས་ག་ཡོད་རེད་ཟེར་ལབ་པ་ཡིན་ན། གཉིས་པ་བསྒོམས་པའི་ཕན་ཡོན་ནི། འཆི་བ་རྗེས་སུ་དྲན་པའི་བློ་རྣལ་མ་ཞིག་སྐྱེས་ན། དཔེར་ན་དེ་རིང་སང་རང་འཆི་བར་ཐག་ཆོད་པ་ན། ཆོས་ཀྱི་གོ་བ་ཐེར་འདོན་ཡོད་པ་ཡན་ཆད་ལ། གཉེན་ཉེ་དུ། ཨ་ནི་ཅིག་ཟས་ནོར་ལོངས་སྤྱོད་ཀྱི་རྒྱུ་རྫས་ལ་སོགས་པ་དང་འགྲོགས་སུ་མེད་པར་མཐོང་ནས། དེ་དག་ལ་སྲེད་པ་ལྡོག་ཅིང་གཏོང་བ་ལ་སོགས་པའི་སྒོ་ནས། སྙིང་པོ་ལེན་འདོད་ཕལ་ཆེར་ལ་ངང་གིས་འབྱུང་བ་ལྟར། རྙེད་བཀུར་དང་གྲགས་པ་ལ་སོགས་པ་འཇིག་རྟེན་གྱི་ཆོས་ཀྱི་ཕྱིར་འབད་པ་ཐམས་ཅད་བུམ་པ་འཆའ་བ་དང་སྙིང་པོ་མེད་པ་དང་བསླུ་བྲིད་ཀྱི་གནས་སུ་མཐོང་ནས། ཉེས་སྤྱོད་ལས་ལྡོག་ཅིང་སྐྱབས་སུ་འགྲོ་བ་དང་། ཚུལ་ཁྲིམས་ལ་སོགས་པའི་ལས་བཟང་པོ་རྣམས་རྟག་ཏུ་དང་གུས་པར་བྱེད་པའི་བརྩོན་འགྲུས་ཀྱིས། རྟག་སྦྱོར་གུས་སྦྱོར་ཟེར་དེ་ཡང་བརྩོན་འགྲུས་ཀྱིས་གསོག་པར་བྱེད་པའི་ལུས་ལ་སོགས་པ་སྙིང་པོ་མེད་པ་རྣམས་ལ་སྙིང་པོ་དམ་པ་བླངས་ནས་གོ་འཕང་དམ་པར་རང་ཉིད་འཛེགས་ཏེ། འགྲོ་བ་རྣམས་ཀྱང་དེར་ཁྲིད་པས་ན་དེ་ལས་དོན་ཆེ་བ་ཅི་ཞིག་ཡོད།